རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་དུ་ཁང་བཟོའི་འཆར་འགོད་པ་དང་ཨར་ལས་འཛུགས་སྐྲུན་གྱི་ཇུས་འགོད་གཉིས་ཀའི་ཐོག་ལ་ཡང་ཆེད་ལས་ཀྱི་སློབ་མཐར་སོན་པ་བསྟན་འཛིན་སྙན་གྲགས་ལགས་ཀྱིས་སྙན་གྲགས་བཟོ་བཀོད་ཁང་བཙུགས་ཡོད་པ་དང་། ཨ་ནི་བཟོ་བཀོད་ཁང་དེ་ཉིད་ཀྱི་ངོས་ནས་ད་ལྟ་ཨ་རིའི་གྲོང་ཁྱེར་ཁག་ཙམ་མ་ཡིན་པ་རྒྱལ་སྤྱིའི་གི་གཞུང་སྒེར་གཉིས་ཀྱི་སྤྱི་ཚོགས་ཁག་དང་ལྷན་དུ་རིག་གཞུང་དང་ཁོར་ཡུག་རེད། ཨ་ནི་སྤྱི་ཚོགས་ཀྱི་ངོ་བོ་སོགས་གཙོ་བོར་དམིགས་བྱས་མཉམ་ལས་བྱེད་བཞིན་ཡོད་པ་མ་ཟད། ཨ་ནི་བོད་དང་ཧི་མ་ལ་ཡའི་གི་ཆོས་ལུགས་དང་ཨ་ནི་ཡུལ་གྱི་བཟོ་བཀོད་ལ་ཞིབ་འཇུག་གི་ལས་འཆར་ཁག་ཅིག་ཡང་སྒྲུབ་བཞིན་ཡོད་པ་སོགས། སྣ་མང་འཆར་འགོད་ཀྱི་ཆེད་ལས་གཉེར་བཞིན་པའི་བཟོ་བཀོད་ཁང་ཞིག་ཡིན་པ་རེད། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་ཡ་ད་ལྟ་སྙན་གྲགས་བཟོ་བཀོད་ཁང་གསར་འཛུགས་གནང་མཁན་བསྟན་འཛིན་སྙན་གྲགས་ལགས་དང་ལྷན་དུ་ཨ་ནི་བཟོ་བཀོད་ཁང་དེ་ཉིད་ཀྱི་ལས་དོན་གནང་ཕྱོགས་སོགས་དང་འབྲེལ་བྱས་གླེང་མོལ་ཞུ་གི་ཡིན། སྙན་གྲགས་ལགས། ཐོག་མར་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་པ་ཉིད་ཐོག་མར་དགའ་བསུ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་སྙན་གྲགས་ལགས། ད་ངེད་ཀྱིས་བཀའ་འདྲི་ཞུ་ཡས་ལ་ད་ལྟ་ཨ་རིའི་ནིའུ་ཡོག་རེད། ཨ་ནི་ད་ག་ནང་བཞིན་གྱི་དེ་རྡ་རམ་ས་ལ་ལ་རྣམ་པ་ཚོས་ཀྱི་ད་ལྟ་སྙན་གྲགས་བཟོ་བཀོད་ཁང་གི་ལས་ཁུངས་དུ་བཙུགས་ཡོད་རེད་ལ། འདི་གཙོ་བོ་རྩ་བའི་ད་སྙན་གྲགས་བཟོ་བཀོད་ཁང་ཞེས་བཙུགས་དགོས་ཡས་ཀྱི་ཐོག་མ་ཡང་བཙུགས་སྟངས་འདྲ་བོ་ཞུ་ར། དེ་ངོ་སྤྲོད་ཞིག་གནང་རོགས་གནང་། རེད་རེད། ང་ནིའུ་ཡོག་ནས་ཁང་བཟོ་དང་ཆེད་ལས་འཆར་འགོད་པའི་ལས་ཀ་བྱས་ནས་ར་ལོ་10་འགྲོ་སོང་ར། ཨ་ནི་ལོ་གསུམ་གོང་ནས་ནི་ང་རང་སྔོན་མ་ནས་ང་རང་དེ་འདྲའི་སོ་སོ་སོ་ལས་ཁུངས་ཅིག་སྒོ་ཕྱེ་སྔོན་མ་ནས་འདོད་པ་ཡོད། འདི་ནིའུ་ཡོག་ལས་ཁུངས་ཅིག་སྒོ་ཕྱེ། དེ་ནས་ནི་ལོ་གཉིས་གོང་ནས་རྡ་རམ་ས་ལ་ལ་ལས་ཁུངས་གཉིས་པ་ཅིག་སྒོ་ཕྱེ་ཡིན། ཨ་ནི་སྒོ་ཕྱེ་འདི་ད་རྒྱུ་མཚན་འགྲོ་དེ་ང་རང་ད་སྔོན་མ་ནས་དེ་འདྲའི་ཁང་བཟོ་དང་འཆར་འགོད་དང་དེ་འདྲའི་དབྱིངས་ཡོད་ར། ད་མི་གཞན་པའི་ལས་ཁུངས་ལས་ཀ་བྱས་དེ་ན་སོ་སོའི་ངོས་ནས་འདོད་པ་དེ་བྱེད་ཐུབ་མི་འདུག། ལགས་སེ། ད་ལྟ་སྙན་གྲགས་ལགས་ཀྱི་ངོས་ནས་ཡང་ཅིག་སློབ་སྦྱོང་གི་བརྒྱུད་རིམ་ཅིག་ཡོད་ར། འདི་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ན། ཨ་ནི་སྙན་གྲགས་ལགས་ཀྱི་ངོས་ནས་ད་ལྟ་བོད་པའི་གི་ད་རྣམ་པ་མཚོན་པའི་གི་ཨ་ནི་དེང་དུས་དེང་རབས་ཀྱི་ད་ཅིག་ལམ་ལུགས་ཀྱི་ཐོག་ནས་ཡང་བཟོ་བཀོད་གནང་ཡས་ཅིག་ཡོད་ར། འོ་འདི་གནང་དུས་ཙམ་པ་ལ་ཡང་སྤྱིར་བཏང་ཡང་གདོང་ལེན་གནང་ཕྱོགས་དང་དེ་འདྲ་འདྲ་བོ་ག་འདྲ་ཡོད་ན། ད་ང་སློབ་སྦྱོང་འདི་དེ་བུ་གསོ་ཁང་ནས་རྒྱ་གར་ནས་སློབ་སྦྱོང་བྱེད་རྒྱུ་བྱས། དེ་ནས་མཐོ་རིམ་སློབ་གྲྭ་དེ་དང་པོ་དེ་ལྡི་ལི་ལ་ཁང་བཟོའི་སྐོར་སློབ་སྦྱོང་བྱས་ཡིན། དེ་ནས་ནིའུ་ཡོག་འགྲོ་བྱས་ནིའུ་ཡོག་ལ་ཡང་སློབ་སྦྱོང་སྐོར་ནས་བྱས། འཆར་འགོད་པའི་ཨེན་ཇི་ནི་རིང་ཟེར་ར། སི་ཊྲག་ཅར་ཨེན་ཇི་ནི་རིང་། དེ་ནིའུ་ཡོག་ནས་སློབ་སྦྱོང་བྱས། དེ་རྗེས་ནས་ཡུ་རོབ་ལ་འཆར་འགོད་པ་རང་རེད། ཡང་པི་རི་ཛར་ཝེ་ཤན་ཨེན་ཇི་ནི་རིང་ཟེར་ར། སི་པེན་དང་པོར་ཅུ་གལ་ནས་མ་སི་ཊར་བྱས། འདི་ནས་ནིའུ་ཡོག་ལ་ཡང་ལས་ཀ་ལོ་10་ཅིག་ལས་ཀ་བྱས། དེ་ནས་ཡང་ཅིག་ཡིག་ཚད་རོགས་ཤིག་བཏང་དགོས་ར། ཁོ་དེ་ནིའུ་ཡོག་ལ་ཨ་རི་ལ་འགྲོ་སྟངས་དེ་ཁོ་སློབ་གྲྭ་ཐོན་གཅིག་པོ་ཞིག་འགྲིག་མ་རེད། ཡང་སློབ་གྲྭ་ཐོན་ཉམས་མྱོང་ལོ་གསུམ་བཞི་བསགས། དེ་ནས་ཡང་ཡིག་ཚད་ཞིག་བཏང་དགོས་རེད། དེ་ཡིག་ཚད་དེ་ཆགས་ན་ནི་གཞི་ནས་ཅིག་འཆར་འགོད་པ་ཡིན་ན་རེད། ཁང་བཟོའི་གི་དེ་ལས་བྱེད་པ་ཡིན་ན་རེད་ར། དེ་འདྲའི་དམ་ཕྲུག་རྒྱག་ཡ་ཞིག་དང་རི་མོ་ལ་དམ་ཕྲུག་རྒྱག་ཡ་བྱས། སོ་སོའི་ངོས་ནས་ཁང་པ་བཟོ་ཡ་དེ་འདྲའི་དེ་བཟོ་ཐུབ་ཡ་དེ་འདྲ་ཆགས་བསྡད་རེད། ད་ཁྱེད་རང་དྲི་བ་འདི་དེ་དེང་དུས་ཀྱི་ད་ཁང་བཟོའི་གི་ཅིག་བཟོ་དབྱིབས་སྟོན་ཡ་དང་མཛེས་ཆ་སྟོན་ཡ་དང་དེ་འདྲའི་ལ་དཀའ་ངལ་ལབ་ན། ད་ཁོ་ནིའུ་ཡོག་ལ་འདི་ལས་ཀ་དེ་ཡང་ཁོ་རང་སྒེར་པའི་ལས་ཀ་རེད་བ། ངེད་ཀྱི་ད་ལྟ་ནིའུ་ཡོག་ལས་ཁུངས་དེ་ལས་བྱེད་10་ཡོད། རྡ་རམ་ས་ལ་ལས་ཁུངས་དེ་ལས་བྱེད་10་ཡོད་ར། ནིའུ་ཡོག་དེ་ལས་བྱེད་ལས་ཀ་དེ་ཚང་མ་སྒེར་པའི་ལས་ཀ་བྱས། རྡ་རམ་ས་ལ་ཡོད་དེ་ཚང་མ་རིན་མེད་ལས་ཀ་རེད། ད་བོད་པའི་རྡ་རམ་ས་ལ་ད་རྒྱ་གར་ལ་བོད་པའི་སྤྱི་ཚོགས་ལས་ཀ་བྱེད་དགོས་ར། ད་གཉིས་ཆ་ལ་ཡང་ཅིག་དཀའ་ངལ་མ་འདྲ་བ་ཡོད་ར། དེ་འདྲ་རེད་ལ། ལགས་སེ། ད་ལྟ་སྙན་གྲགས་ལགས་ཀྱི་ངོས་ནས་ཅིག་བོད་པའི་གི་ཡང་དེང་རབས་ཀྱི་ལམ་ལུགས་ཀྱི་ཐོག་ནས་ཅིག་ཁང་པ་བཟོ་བཀོད་གནང་ཡ་དང་དེ་འདྲ་ཅིག་གནང་གི་ཡོད་ར། དེ་ཡང་ཅིག་སུ་འགྲམ་ནས་སྦྱངས་པ་ཡིན་ན་ཡང་ཅིག་ལས་དོན་གནང་ཕྱོགས་དང་དེ་འདྲའི་གི་ཐོག་ནས་གསུངས་ན། རེད། ད་དེང་རབས་ཀྱི་དེ་བྱས་དེ་ད་ང་རང་ཉི་མ་དེ་མཐོ་རིམ་སློབ་གྲྭ་སློབ་སྦྱོང་བྱས། དེ་ནས་ང་རང་དེ་འདྲའི་དོ་སྣང་དེ་འདྲའི་དམིགས་བསལ་གྱི་དོ་སྣང་བྱེད་མཁན་ཅིག་ཡིན་ར། ད་ང་རང་དམིགས་ཡུལ་ད་ག་རེ་དབྱིངས་འགྲོ་ར། དེང་དུས་ད་དུས་རབས་21་ད་ལུང་པ་ཚང་མ་སོ་སོ་དུས་སྐབས་དང་དུས་དུ་ཕར་འགྲོ་ར་ཡ། ད་རིག་གནས་ནང་ལོགས་སྣ་ཁ་མི་འདྲ་མང་པོ་ཡོད་ར། རིག་གཞུང་ནང་ལོགས་ད་ང་རང་གི་སློབ་སྦྱོང་བྱས་དེ་ཁང་བཟོའི་རིག་གཞུང་འགྲོ་བྱས། ད་ཁང་བཟོ་དེ་ང་རང་གི་ཅིག་འབད་བརྩོན་བྱས་འགྲོ་བྱོས་ར། འདི་བོད་པའི་གི་ཁང་བཟོའི་གི་དེ་དུས་རབས་21་ལ་ཨ་ནི་གསར་གཏོད་བྱས་ནས་ར། དེ་གསར་བ་བཟོ་ཡ་ཅིག་དེ་འདྲས་ལ་ང་ཅིག་དམིགས་བསལ་གྱི་ཅིག་དོ་སྣང་འགྲོ་ཅིག་བྱེད་དེ་ཡོད་ར། ད་དེ་བོད་པའི་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁང་བཟོའི་དེ་འདྲའི་ཆེད་ལས་པ་དཀོན་པོ་ར། ད་དེ་གཅིག་དེ་བྱས། ཡང་གཉིས་པ་དེ་ང་རང་ཚོ་བཙན་བྱོལ་ལ་ཡོད་བྱས་བོད་ནང་ལོགས་ལ་གནས་སྟངས་དེ་དཔེ་དཀའ་ལས་ཁག་པོ་བྱས་ར། ད་ང་རང་ཚོ་རིག་གཞུང་གང་ཡོད་པ་དེ་ཉམས་གསོ་བྱས་དེ་ལ་ང་ཚོ་དོ་སྣང་དམིགས་བསལ་དོ་སྣང་ཞིག་སྤྲད་ཁེལ་ར་ཡ། ད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ར། ད་དེ་ལ་དོ་སྣང་ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་རིག་གནས་ཡིན་ན་རེད། ཆོས་ཡིན་ན་རེད། སྐད་ཡིག་ཡིན་ན་རེད། དེ་འདྲ་ གང་ཅིའི་ཐོག་ནས་ད་གང་ཡོད་པ་དེ་ལ་ཉམས་གསོ་བྱས་དེ་ལ་དོ་སྣང་ཤུགས་ཆེན་པོ་སྤྲད་དུས་ར། ཡང་གསར་གཏོད་བྱས་ལ་ཡང་ཅིག་འཐུས་ཤོར་འགྲོ་ཡ་འདྲ་ཅིག་ད་དེ་གནས་སྟངས་དཀའ་ལས་ཁག་པོ་འདྲ་ཅིག་ཆགས་རྒྱུ་འདྲ་ཅིག་ངས་ཚོར་གི་འདུག་ར། ད་དེ་ལ་ལྟ་ནས་ནི་ང་རང་ངོས་ནས་ད་ཅིག་བོད་པའི་གི་ཁང་བཟོའི་གི་བཟོ་དབྱིབས་ཡིན་ན་རེད། མཛེས་ཆ་སྟོན་ཡ་ཡིན་ན་རེད། གང་ཅིའི་ཐོག་ནས་ར་ཅིག་གསར་གཏོད་བྱས་ལ་ཅིག་ང་རང་ངོས་ནས་ཤུགས་འདྲ་ཞིག་རྒྱག་གི་ཡོད། ལགས་སེ། ད་རྩ་བའི་ད་ལྟ་སྙན་གྲགས་ལགས་ཀྱིས་ནིའུ་ཡོག་ལ་ད་ལྟ་བཟོ་བཀོད་ག་ཟེར་ལས་ཁུངས་ཡོད་རེད། རྡ་རམ་ས་ལ་ལས་ཁུངས་ཡོད་རེད་ལ། ཨ་ནི་ཡང་ཅིག་ཕྱག་ལས་གནང་སྟངས་ཀྱི་ཐོག་ནས་ནིའུ་ཡོག་གི་ནང་ལོགས་ལ་ཡང་ཕྱག་ལས་ག་འདྲ་ག་འདྲ་གནང་གི་ཡོད་ན། ལས་འཆར་ག་འདྲ་ག་འདྲ་སྤེལ་གྱི་ཡོད་ན། ཨ་ནི་ཡང་རྡ་རམ་ས་ལ་ལས་ཁུངས་ཀྱི་ངོས་ནས་ཡང་ཅིག་ཕྱག་ལས་ག་འདྲ་ག་འདྲ་གནང་གི་ཡོད་ན་དེ། རེད། དེ་ཡང་ནིའུ་ཡོག་དེ་ད་ཅི་ཞུས་པ་ནང་བཞིན་ལས་ཀ་དེ་ཚང་མ་ཡང་སྒེར་པའི་ལས་ཀ་འདྲ་ཞིག་བྱས། ང་ཚོ་ལས་བྱེད་ཆེད་ལས་པ་10་ཡོད་ནིའུ་ཡོག་ལ། ཕྱེད་ཀ་ཁང་བཟོའི་སྐོར་ལས་ཀ་བྱེད་མཁན་བྱས། ཨར་ཀི་ཊེག་བྱས། ཕྱེད་ཀ་དེ་འཆར་འགོད་པ་འདྲ་ཞིག་རེད། ད་སི་ཊྲག་ཅར་ཨིན་ཇི་ནི་ཡར་ཟེར་ར། ཨ་ནི་ནིའུ་ཡོག་དེ་ལས་ཀ་དེ་ཕལ་ཆེར་ད་ང་ཚོ་80་100་འདྲ་ཞིག་འགྲོ་བསྡད་ཡོད་རེད། ནིའུ་ཡོག་དེ་ལས་ཀ་དེ་ཚང་མ་སྒེར་པའི་ལས་ཀ་རེད། ཨ་ནི་ནིའུ་ཡོག་དེ་ལ་ཡང་ང་ཚོ་ལས་ཀ་ཁང་པ་གསར་པ་བཟོ་ཡ་དེ་རེད། ཅིག་བཟོ་བཀོད་བྱས་དེ་ང་ཚོའི་བྱེད་སྒོ་རེད། ཡང་ཁང་པ་གང་ཡོད་ཡོད་བཞིན་པ་ཞིག་ར། དེ་བཟོ་བཅོས་རྒྱག་ཡ་དེ་རེད། ག་ཅིག་འཆར་འགོད་འདོན་ཡ་དང་འཆར་གཞི་འདིང་ཡ་དེ་འདྲ་ང་ཚོས་རི་མོ་བྲིས་ཡ་དང་རྩིས་རྒྱག་ཡ་དང་མཛེས་ཆ་སྟོན་ཡ་དང་དེ་འདྲ་ཡོད་ར། དེ་ཚོ་ང་ཚོའི་ལས་ཁུངས་ཀྱི་ལས་ཀ་བྱེད་དགོས་ར། ད་འགོ་ཁྲིད་མཁན་དེ་ངས་བྱས། ཨ་ནི་རྡ་རམ་ས་ལ་ལས་ཁུངས་དེ་ལ་ང་ཚོ་ལས་བྱེད་10་ཡོད། བོད་པ་དེ་འདྲ་དེ་བཙན་བྱོལ་རང་ནས་སློབ་སྦྱོང་བྱེད་རྒྱུ་དེ་འདྲ་ཡོད་ར། ཕྱེད་ཀ་ཞིག་བོད་ནས་སྐྱེས་རྒྱུ་བྱས། ཕྱེད་ཀ་བཙན་བྱོལ་རང་སྐྱེས་རྒྱུ་བྱས། སློབ་སྦྱོང་དེ་ཁོང་ཚོ་ཚང་མ་དེ་རེད། ཕུ་སུ་ཁང་ཐོན་རྒྱུ་བྱས། དེ་ནས་རྒྱ་གར་ལ་མཐོ་རིམ་སློབ་གྲྭ་སློབ་སྦྱོང་བྱས། ཕྱེད་ཀ་ཞིག་ཡང་ནིའུ་ཡོག་དང་འདྲ་བོ་འདྲ་བོ་རེད། ཕྱེད་ཀ་དེ་ཁང་བཟོའི་སྐོར་ལ་སློབ་སྦྱོང་ཐོན་རྒྱུ་བྱས། ཕྱེད་ཀ་དེ་འཆར་འགོད་པ་དེ་འདྲ་སི་ཊྲག་ཅར་ཨིན་ཇི་ནི་ཡར་བྱས་ར། ཨ་ནི་རྒྱ་གར་ལ་ང་ཚོ་ལས་ཀ་དེ་ཆ་ཚང་འདྲ་བོ་ཞིག་ད་རིན་མེད་རེད། རྒྱ་གར་ལ་ལས་ཀ་བྱས་ཚང་མ་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་བྱས་ར། ཨ་ནི་60%་འདྲ་བོ་ཅིག་ཁང་པ་གང་ཡོད་པ་དེ་བཟོ་བཅོས་རྒྱག་ཡ་བྱས། ཡང་40%་འདྲ་བོ་ཅིག་ཡང་ཅིག་ཁང་པ་གསར་པ་རྒྱག་ཡ་ལ་ཡང་ང་ཚོས་རོགས་པ་བྱས་བྱས་ར། ཨ་ནི་ཡང་འདི་མཉམ་དུ་ང་ཚོའི་ལས་ཁུངས་ཀྱི་ཉམས་ཞིབ་བྱས་དེ་འདྲའི་ཡང་སྣ་ཁ་མི་འདྲ་ལྔ་དྲུག་ཙམ་ཅིག་ལས་ཀ་བྱས་ནས་ལོ་གཉིས་འགྲོ་སོང་། ད་ལྟ་རྒྱ་གར་ལ་ནི་སྤྱིར་བཏང་ཡང་ལས་འཆར་ག་བ་ག་བ་སྤེལ་གྱི་ཡོད་ན། ཨ་ནི་ག་འདྲས་ག་འདྲས་སྤེལ་གྱི་ཡོད་ན། ད་རྒྱ་གར་ལས་བྱེད་དེ་ང་ཚོའི་དེའི་ལས་བྱེད་10་ཡོད་ར། ཡ་10་ནས་བརྒྱད་འདྲ་བོ་ཅིག་ང་རང་ཚོ་སྙན་གྲགས་བཟོ་བཀོད་ཁང་རང་ལ་ལས་ཀ་བྱས་བྱས་ར། གཉིས་དེ་ང་ཚོའི་བོད་གཞུང་ལ་ང་ཚོའི་ངོས་ནས་ཞལ་འདེབས་འདྲ་བོ་ཞིག་རྒྱག་བྱས་ར། བོད་གཞུང་ནང་སྲིད་ལས་ཁུངས་ལས་ཀ་བྱེད་ར། ཨ་ནི་ད་ལྟ་ང་རང་ཚོ་སྙན་གྲགས་བཟོ་བཀོད་ཁང་ལས་ཀ་བྱེད་མཁན་ང་ཚོའི་གི་ལས་ཀ་དེ་གལ་ཆེ་ཤོས་གཅིག་ད་ལྟ་དེ་རྡ་སྟེང་བོད་ཁྱིམ་ལ་ང་ཚོས་རོགས་པ་མང་པོ་བྱས་ནས་ད་ལོ་གཉིས་མ་ཟིན་ཙམ་འགྲོ་སོང་ར། རྡ་སྟེང་བོད་ཁྱིམ་ལ་ང་ཚོའི་ཁང་པ་འདི་ལས་གཞི་འདི་འདྲའི་སྣ་ཁ་མི་འདྲ་10་འདྲ་བོ་ཅིག་འགྲོ་བསྡད་ཡོད། ལས་གཞི་10་ནས་བརྒྱད་འདྲ་བོ་ཅིག་ཁང་པ་གང་ཡོད་པ་དེ་བཟོ་བཅོས་རྒྱག་ཡ་བྱས། ད་ལྟ་ད་ཉེ་ཆར་རང་ཚར་འགྲོ་རེད། འཛིན་ཁང་ཡིན་ན་རེད། ཡང་རི་མོའི་འཛིན་ཁང་ཡིན་ན་རེད། རོལ་ཆས་འཛིན་ཁང་ཡིན་ན་རེད། ཡང་དགེ་རྒན་ཆེན་མོ་གི་ལས་ཁུངས་ཡིན་ན་རེད། དེ་འདྲའི་མང་པོ་ཞིག་ད་ལྟ་འགྲོ་ནས་མང་ཆེ་ཚར་བ་རེད། ཨ་ནི་ཡང་ཁང་པ་གསར་པ་དེ་འདྲ་བཟོ་ཡ་ང་ཚོས་རོགས་པ་བྱས་ཡོད་ར། ད་ད་ལྟ་གལ་ཆེ་གཅིག་ད་ལྟ་ཚན་རིག་གི་ཚོད་ལྟ་ཁང་ཅིག་ཡོད། རྡ་སྟེང་བོད་ཁྱིམ་ལ། ད་འདི་གང་ཡོད་དེ་ད་ལྟ་རྙིང་པ་འདི་མར་གཏོར་བྱས་གསར་པ་ཅིག་བཟོས་ཡོད་ར། འདི་ང་ཚོའི་ངོས་ནས་བཟོ་ལྟ་སྟོན་ཐད་མཛེས་ཆ་སྟོན་བྱས་འཆར་གཞི་བྱས་ཨ་ནི་ཡང་རྩིས་རྒྱག་ད་ཚང་མ་ང་ཚོའི་ལས་ཁུངས་བྱས། ད་འདི་ང་ཚོའི་རིན་མེད་ཀྱི་ལས་ཀ་བྱས་བྱས། འདི་མཉམ་དུ་ཡང་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་ལ་ང་ཚོས་རོགས་པ་མང་པོ་བྱས་ཡོད་ར། ཨ་ནི་ང་ཚོ་བོད་གཞུང་ལ་ལས་བྱེད་གཉིས་དེ། ཁོ་གཉིས་ད་ལྟ་བོད་གཞུང་ནང་ལོགས་ལ་ཁང་བཟོའི་སྐོར་ལ་ཆེད་ལས་པ་ཁོ་རང་གཉིས་གཅིག་པུ་ཅིག་རེད། ཁོ་གཉིས་ཀྱིས་བོད་གཞུང་ནང་ལོགས་ལ་ད་ལྟ་རྒྱ་གར་ཡོངས་ལ་བོད་པའི་གཞིས་ཆགས་ཡོད་ར། གཞིས་ཆགས་ནང་ལོགས་ལ་ཡང་ལས་གཞི་དེ་འདྲ་ཕལ་ཆེར་20་30་འགྲོ་བསྡད་རེད། འདི་འདྲ་ལ་ཁོ་གཉིས་ལས་ཀ་བྱས། ཨ་ནི་རྒྱ་གར་ལས་བྱེད་ཚང་མ་ངའི་ངོས་ནས་ང་རང་ཕྱི་རྒྱལ་ནས་ར་ནིའུ་ཡོག་ནས་ཉི་མ་རྟག་པར་ཁོང་ཚོ་མཉམ་དུ་ཆུ་ཚོད་གཅིག་གཅིག་ཚོགས་འདུ་ཚོགས་ཡོད་ར། འདི་དུས་ངས་ཁོང་ཚོ་ལ་ལམ་སྟོན་བྱས་བྱས་དྲི་བ་དྲིས་ལན་བྱས་བྱས་དེ་འདྲ་བྱས་ར། ཡང་ང་རང་ཚོ་ནིའུ་ཡོག་གི་ལས་བྱེད་ཀྱིས་རྒྱ་གར་ལས་བྱེད་ལ་ཡང་ལམ་སྟོན་བྱས་བྱས་དེ་འདྲས་འགྲོ་བ་རེད་ལ། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འདི་གཞིས་ཆགས་ཁག་འདི་གསུང་དུས་ཙམ་པ་ལ་ཕལ་ཆེར་ད་ལྟ་གཞིས་སྤོས་ཀྱི་ལས་གཞི་འདི་ཆགས་བསྡད་ཡོད་རེད་པ། རེད་རེད་རེད། ད་ང་རང་ཚོ་ཆེད་ལས་པ་གཉིས་ཀྱི་ལས་ཀ་འདི་ལས་ཀ་སྣ་མ་འདྲ་མང་པོ་ཞིག་འགྲོ་བསྡད་ཡོད་ར། བོད་མིའི་སྒྲིག་འཛུགས་ནང་ལ་ནང་སྲིད་ལས་ཁུངས་ནང་ལ་ཡང་ལས་ཀ་ཁ་ཤས་ཅིག་ཡང་ཅིག་གཞིས་ཆགས་ཁག་ལ་ཡང་ཁང་པ་གསར་པ་བཟོ་ལྟ་སྟོན་ཡིན་ན་རེད། མོན་གྷོ་དེ་འདྲ་ལ་ཡང་ཅིག་ཚོང་ཁང་དེ་འདྲ་བཟོས་བསྡད་ཡོད་རེད། ལ་དྭགས་ལ་ཡང་ཅིག་ཨག་གླིང་ལ་ར་ཁང་མིག་50་དེ་འདྲ་ང་ཚོས་དེ་བཟོ་བཀོད་བྱས་བསྡད་ཡོད་ར། ཡང་ཅིག་ཆུང་ན་ཅིག་ཟམ་པ་དེ་འདྲ་འགྲོ་དང་ཅིག་ས་ར་ལམ་ཁ་གལ་སྲིད་མར་བླུགས་བསྡད་ན་ཡང་དེ་འདྲ་ལ་ཅིག་རོགས་པ་བྱེད་ཡ་འདྲ་དང་དེ་འདྲ་འགྲོ་བསྡད་ཡོད་ར། ད་འཆར་གཞི་ཆེ་དེ་ད་ལྟ་དེ་སྲིད་སྐྱོང་བ་ལ་ད་ལྟ་BBCC་ཟེར་གི་འདུག་དེ་ད་ལྟ་འགྲོ་བསྡད་ཡོད་ར། ད་དེ་ང་ཚོའི་ངོས་ནས་ཅིག་འཆར་གཞི་བཏིང་ཡ་བྱས་ར། ས་ཆ་དེ་འདྲ་ད་མོན་གྷོ་ཀོ་ལི་གྷལ་ཧུན་སུར་བེ་ལ་ཀུ་པི་མེན་པར་ཚང་མ་འགྲོ་བསྡད་ཡོད་ར། དེ་ལ་ཡང་ཅིག་ འདི་གལ་སྲིད་བོད་མི་དང་ཁ་ཐོར་བོད་མི་ཡོད་ར། དེ་འདྲའི་ཆེད་དུ་ཡང་བོད་པ་བོད་མི་ཚང་མ་རུག་རུག་བསྡད་ཆེད་དུ་ར། ཨ་ནི་ང་རང་ཚོ་རིག་གཞུང་དང་གང་ཅིའི་ཐོག་ནས་ཕན་ཐོགས་བསམ་ནས་ར། ད་སྲིད་སྐྱོང་གི་དབང་དོན་དུ་འགྲོ་འདོད་ར། ད་འདི་ལ་ང་ཚོ་ངོས་ནས་རོགས་པ་བྱེད་དགོས་ར། ལགས་སེ། འདི་དང་འབྲེལ་བྱས་ད་ངེད་ཀྱི་ད་ལྟ་སྙན་གྲགས་བཟོ་བཀོད་ཁང་གི་ངོས་ནས་ད་ལྟ་ཧི་མ་ལ་ཡའི་རི་རྒྱུད་དང་འདི་འདྲའི་ནང་ལོགས་ལ་ཡང་ཨ་ནི་གཅིག་ཡང་དགོན་པ་ཁག་ཉམས་གསོ་གནང་ཡ་དང་འདི་འདྲའི་མང་པོ་ཅིག་རྣམ་པ་ཚོ་གིས་ད་ཉམས་ཞིབ་དང་འབྲེལ་ནས་འདི་འདྲའི་རྟོག་ཞིབ་ཅིག་གནང་གི་འདུག་ཨ་ལ། ཨ་ནི་ད་འདི་རྟོག་ཞིབ་ཀྱི་བརྒྱུད་ནས་ཡང་རྣམ་པ་ཚོ་གིས་ཐུགས་སྣང་དམིགས་བསལ་འདི་འདྲའི་ག་རེ་བྱུང་སོང་། ཡང་ས་ཁུལ་འདི་ཚོ་གི་ཅིག་དགོན་པ་ཉམས་གསོ་བྱེད་སྟངས་ཡིན་ན་ད་ཅིག་ཁོར་ཡུག་གི་ཐོག་ནས་ཡིན་ན་རེད། ཁང་པ་ཡང་ཅིག་བཟོ་བཀོད་བྱེད་དགོས་ཡིན་ན་རེད། འདི་འདྲའི་ཐོག་ནས་ཐུགས་སྣང་དམིགས་བསལ་ག་འདྲ་བྱུང་སོང་། ལགས། འདི་ང་ཚོས་ད་ལྟ་ཉམས་ཞིབ་བྱེད་ཡས་ཀྱི་ལས་བྱ་གཅིག་དེ་ད་ལྟ་ཟངས་དཀར་ལ་རེད། ཁྱེད་རང་ཞུས་པ་ནང་བཞིན་ཟངས་དཀར་ལ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ལ་ཟངས་དཀར་ལ་ནང་པའི་དགོན་པ་དགུ་ཙམ་འདྲ་ཅིག་ང་ཚོས་འདིའི་སྐོར་ལ་ཉམས་ཞིབ་བྱས་ནས་ལོ་གཉིས་མ་ཙམ་འགྲོ་སོང་ར། ཟངས་དཀར་ལ་ང་ཚོའི་ལས་ཁུངས་ལས་བྱེད་ཚང་མ་ནིའུ་ཡོག་དང་རྡ་རམ་ས་ལ་དང་འདི་མཉམ་དུ་ཡང་ང་རང་ཚོས་དེ་འདྲའི་བོད་པའི་ཁང་སྲོལ་དང་བོད་པའི་གི་ལྡེབས་རིས་དང་རི་མོ་དང་དེ་འདྲའི་གི་རྒྱལ་རབས་དང་དེ་འདྲའི་སྐོར་ལ་ཡང་མཁས་དབང་དེ་འདྲ་ཡོད་ར། ཁོ་རང་ཚོ་མཉམ་དུ་ང་ཚོ་མཉམ་དུ་ཁྲིད་བྱས་ར་ཟངས་དཀར་ལ་འགྲོ། དེ་འདྲའི་ཐེངས་གསུམ་འགྲོ་ར། ཨ་ནི་ཟངས་དཀར་དགོན་པ་དགུ་དེ་ཕྱེད་ཀ་འདྲ་ཅིག་དེ་རེད། དགེ་ལུགས་པའི་དགོན་པ་བྱས། ཕྱེད་ཀ་ཞིག་ཡང་འབྲུག་པ་བཀའ་བརྒྱུད་དེ་འདྲའི་དགོན་པ་དེ་འདྲ་རེད། ཨ་ནི་དགོན་པ་མང་ཆེ་བ་དེ་ད་དུས་རབས་11་10་དེ་རྒྱག་རྒྱུ་དེ་འདྲ་རེད། ལོ་ཙཱ་བ་རིན་ཆེན་བཟང་པོའི་དུས་ཚོད་དེ་འདྲ་རེད། ད་འདི་ང་ཚོ་ད་བོད་ནང་ལོགས་ལ་ལས་ཀ་བྱས་དཀའ་ལས་ཁག་པོ་རེད། འདི་ག་ལ་ཕྱོགས་གཉིས་པ་ནས་རིག་གནས་གསར་བརྗེ་ལ་བོད་པའི་དགོན་པ་6000་ཅིག་གཏོར་བཤིག་བཏང་ཞེས་ཞུ་གོ་ར། ད་ཟངས་དཀར་ནང་ལོགས་ལ་ཡང་ཧི་མ་ལ་ཡའི་རི་རྒྱུད་ནང་ལ་ཡོད་པའི་ནང་པའི་དགོན་པ་དེ་ཚོ་ཡང་གཏོར་བཤིག་ཐེབས་ཡོད་མ་ར། ད་འདི་གིས་ཡང་ང་རང་ཚོ་དེ་ཕར་འགྲོ་ཆོག་ཡས་བདེ་བོ་བྱས་ར། འདི་འདྲ་བྱས་ནས་ལས་ཀ་བྱས། ད་ཡང་འདི་ལ་ཡང་ཁོ་རང་དཀའ་ངལ་ཡང་ཅིག་བོད་ནང་ལོགས་ལ་མ་འདྲ་ཡང་དཀའ་ངལ་འདི་འདྲ་ཧི་མ་ལ་ཡའི་ད་ལྟའི་དུས་ཚོད་ལ་ཡོད་འདི་འདྲ་ར། ག་འདྲ་འགྲོ་དཀའ་ངལ། དཔེར་ན་ཆ་བཞག་ན་ད་ཟངས་དཀར་འདྲ་ཆ་བཞག་ན་སྔོན་མ་ཡིན་ན་དཔེ་ཁོ་རང་ཟངས་དཀར་ས་ཆ་འདི་དཔེ་ལུང་ཁུག་ཞེ་པོ་ཅིག་རེད། ཁུག་ཀྱོག་ཞེ་པོ་ཅིག་རེད་ར། ད་ལུང་ཁུག་འདི་གི་ཡིན་པའི་གི་རྐྱེན་ཡིན་ར། ནས་ཁོ་རང་ཚོའི་ཁེ་ཕན་འདྲ་ཅིག་ལབ་ན་དགོན་པ་ཚང་མ་གང་ཡོད་དེ་རང་འཇགས་བསྡད་ཡོད་ར། ད་ད་ལྟའི་དུས་ཚོད་ལ་རྒྱ་གར་གཞུང་གི་ངོས་ནས་ས་ཆ་མང་པོ་ཞེ་པོ་ཅིག་རྒྱག་གི་འདུག་ད་ད་ལྟ་ས་ཆ་མང་པོ་རྒྱག་དུས་ད་ཟངས་དཀར་འདི་སྔོན་མ་གི་ལུང་ཁུག་ཡིན་རྒྱུ་དེ་མེད་པ་ཆགས་བྱས་ར། ད་གླེ་དང་མ་ན་ལི་དང་དེ་ནས་ནི་འགྲོ་ཆོག་བདེ་བོ་བྱས། ཨ་ནི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་འགྲོ་བྱས་ར། ད་ཡང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ། འདི་གཅིག་བྱས། གཉིས་པ་འདི་ཡང་ཟངས་དཀར་ལ་ཡོད་ཡུལ་མི་ད་ལྟ་གཞོན་སྐྱེས་དམིགས་བསལ་གྱི་གཞོན་སྐྱེས་དེ་འདྲ་ལ་ཡང་གཅིག་གྲྭ་པ་དང་ཨ་ནི་དེ་དགོན་པ་དེ་འདྲ་ལ་འཛུལ་མཁན་དེ་གྲངས་ཉུང་དེ་དཔེ་ཉུང་འགྲོ་ཡ་བྱས། འདི་གའི་དཀའ་ངལ་གཅིག་བྱས། གསུམ་པ་འདི་སྤྱིར་བཏང་རྒྱལ་སྤྱི་ཁོ་རང་ལ་ཡ་ཁོར་ཡུག་དེ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ར། Global warming ཟེར་ནས། ཡང་འདི་གི་གཅིག་ཆར་པ་ནམ་རྒྱུན་དང་མ་འདྲ་བའི་ཆར་པ་གཅིག་རྒྱུན་རིང་པོ་ཞིག་རྒྱག་ཡ་འགྲོ་ད་དེ་འདྲའི་གི་ཡང་གཅིག་སྐྱོན་ཆེན་པོ་ཞིག་མང་པོ་ཞིག་འགྲོ་གི་འདུག་ར། འདི་བྱས། ཡང་འདི་སྒང་ལ་ཡང་ད་ལྟ་ལ་དྭགས་འདྲ་ཆ་བཞག་ན་ད་ཡུ་ཊི་ནང་ལ་ཚུད་ར་ཡ། འདི་གི་ཡང་རྒྱ་གར་གཞུང་གི་ཅིག་དངུལ་ཅིག་རོགས་སྐྱོབ་དེ་མང་རུ་འགྲོ་ཡ་བྱས་ར། ད་ཡང་དངུལ་མང་པོ་རོགས་སྐྱོབ་རག་དུས་ར་ཡང་འདི་གི་དཀའ་ངལ་ཅིག་ཡང་དམིགས་བསལ་གྱི་དཀའ་ངལ་ཅིག་ག་རེ་བཟོས་ལབ་ན་ཡང་དངུལ་མང་པོ་ཞིག་ཕོན་ཆེན་པོ་ཞིག་སྤྲད་དུས་ར། ད་དགོན་པ་ཚང་མ་ཨོ་ང་ཚོའི་ངོས་ནས་ཅིག་ཡང་གསར་པ་ཅིག་བཟོ་དགོས་འདུག་ཟེར་ར། གང་ཡོད་དེ་གཏོར་བཤིག་དང་ཡང་གསར་པ་རྒྱ་ཆེ་རུ་བཏང་དེ་འདྲ་བྱས་ནས་ར། གསར་པ་བཟོ་དུས་ཡང་སྔ་མའི་གི་ཁང་སྲོལ་གྱི་ཅིག་བཟོ་ལྟ་འདྲ་བོ་དེ་མ་བཟོས་བྱས། དེང་དུས་ཀྱི་ཅིག་རྒྱུ་ཆ་དང་དེ་འདྲའི་བེད་སྤྱོད་བྱས་བྱས་ར། སི་མེན་ལབ་ར་ཀོན་ཀྲིད་དང་དེ་འདྲའི་བེད་སྤྱོད་བྱས་བྱས་ཡང་གནའ་སྔ་མོའི་གི་གང་ཡོད་པ་དེ་ར་རིག་གཞུང་དེ་ཡང་ཅིག་རྩ་བརླག་འགྲོ་ཡ་ཉེན་ཁ་དེ་འདྲའི་ཉེན་ཁ་འདུག་ལ། རྣམ་པ་ཚོས་ཀྱི་ད་དེ་ཉམས་གསོའི་གི་ལས་དོན་ཞིག་གནང་གི་ཡོད་ར། འདི་ཡང་ག་འདྲས་གནང་གི་ཡོད་ན། ལགས། ད་འདི་ང་ཚོའི་ངོས་ནས་ཕར་དང་པོ་དེ་དགོན་པ་དང་ཟངས་དཀར་དང་ད་རྒྱ་ཆེར་དང་ལ་དྭགས་བྱས་ཡང་བོད་བྱས་དེ་འདྲས་ཀྱི་ར་རྒྱལ་རབས་དང་དེ་འདྲས་ཅིག་བརྟག་ཞིབ་བྱས་བྱས་ར། དེ་འདྲས་བྱས་ང་ཚོ་བོད་ཡིག་ཐོག་ནས་དེབ་དེ་ལྟ་གི་ཡོད། ཡང་ཨིན་ཇིའི་ཐོག་ནས་དེབ་མང་པོ་ལྟ་གི་ཡོད། ཨ་ནི་ཡང་དེ་འདྲའི་མཁས་དབང་དེ་འདྲས་ད་ལྟ་དགེ་རྒན་ཆེན་པོ་དེ་འདྲས་ཡོད་ར། ཕྱི་རྒྱལ་ང་རང་ངོ་ཤེས་པ་མང་པོ་ཡོད་ར། ཨ་ནི་དེ་འདྲས་མཉམ་དུ་ལས་ཀ་བྱས་བྱས་ར། ཡང་འདི་གཅིག་བྱས། གཉིས་པ་འདི་ཟངས་དཀར་རང་ལ་ད་ལྟ་བླ་མ་དང་དགོན་པ་གཅིག་གཅིག་དགོན་པ་རེ་རེ་ལ་ར། ཕུག་ཐལ་དགོན་པ་ཡིན་ན་རེད། ཁ་ཤ་དགོན་པ་ཡིན་ན་རེད། ཆུ་གཅིག་ཅལ་ཨ་ནི་དགོན་པ་ཡིན་ན་རེད། ཁོ་རང་ཚོ་རང་ལ་ཡང་སློབ་དཔོན་ཡོད་རེད། མཁན་པོ་ཡོད་རེད། དབུ་མཛད་ཡོད་རེད། ཕྱག་མཛོད་ཡོད་རེད་ར། ཁོ་རང་ཚོ་ལོ་རྒན་པ་དེ་འདྲ་ལ་ཡང་ཕར་ཚུར་བཅར་འདྲི་ཞུས་བྱས་ར། དེ་འདྲས་བྱས། ཡང་ཟངས་དཀར་ཁོ་རང་གི་ཡང་མཁས་དབང་དེ་འདྲ་ར། དེ་འདྲས་ལ་ཡང་སྐད་ཆ་བཤད་བྱས་གཅིག་བྱས། གཉིས་པ་དེ་ཡང་དགོན་པ་རང་ལ་གལ་སྲིད་ཀ་བ་འདྲ་བོ་ཅིག་བྱས། གདུང་མ་འདྲ་བོ་ཅིག་རྙིང་པ་བྱས་ན། ད་གལ་སྲིད་དགོན་པ་ནང་ལོགས་ལ་འདུ་ཁང་རྙིང་ཤོས་དེ་ཁ་ཤ་དགོན་པ་འདྲ་བོ་ཆ་བཞག་ན་འདུ་ཁང་གོང་མ་དེ་ནང་ལོགས་ལ་ཡང་ཀ་བ་ཞིག་གལ་སྲིད་ཡོད་པ་ན་ར། ཀ་བ་དེ་དགོན་པའི་ནང་ལོགས་ནས་རྙིང་ཤོས་ཡིན་ན། ཀ་བ་དེ་ནས་ང་ཚོས་ཤིང་ཆུང་ཆུང་ཞིག་ཡར་སྒྲུག་བྱས་ར། དེ་ཨ་མེ་རི་ཀ་ཕར་འཁྱེར་བྱས་ར། ཨ་ནི་University of California དེ་འདྲས་ལ་ཚོད་ལྟ་ལྟ་བྱས་ར། ཤིང་དེ་radiocarbon-14 dating ཟེར་ར། ཤིང་དེ་ཚོད་ལྟ་ལྟ་བྱས། ཨོ་དགོན་པ་དེ་དངོས་གནས་ དུས་རབས་ག་དུས་ནས་བཞེངས་རྒྱུ་རེད་ཤག་ཟེར་དེ་འདྲའི་ཚོད་ལྟ་ལྟ་ཡ་དེ་འདྲ་བྱེད་ཀྱི་ཡོད། ཡང་གཅིག་ཟངས་དཀར་ནས་ཡང་ས་སྣ་ཁ་མི་འདྲ་ས་དང་འདམ་བག་དང་དེ་འདྲ་སྣ་ཁ་མི་འདྲ་དེ་འདྲ་གཉིས་གསུམ་ཅིག་ཡར་ལྡི་ལི་ལ་ཡར་འཁྱེར་བྱས་ར། ལྡི་ལི་ནས་ཡང་ཤྲི་རམ་དེ་འདྲ་ཨིན་སི་ཊི་ཊུཊ་དེ་འདྲ་ལ་ཡང་ས་དེ་ཡང་བརྟག་དཔྱད་བྱེད་ཡ་འདྲ་དང་། ཡང་གང་ཡོད་དེ་ང་ཚོའི་རི་མོ་དེ་དཔེ་ཞིབ་ཚགས་པོ་ཞེ་པོ་ཅིག་ང་ཚོ་རི་མོ་བྲིས་ཡོད་ར། དགོན་པ་དགུ་ནང་དགོན་པ་རེ་རེ་ལ་དཔེ་རི་མོ་ཐོག་ས་དང་པོ་གཉིས་པ་གསུམ་པ་དེ་འདྲ་མར་བཞག་བྱས་རི་མོ་བྲིས་ཡ། ད་ང་རང་ཚོའི་ཁང་བཟོའི་གི་འགྲོ་སྟངས་དེ་འདྲའི་ཐོག་ནས་ང་ཚོ་སློབ་སྦྱོང་བྱེད་རྒྱུ་ཡོད་ར། དེ་འདྲའི་བེད་སྤྱོད་བྱེད་ཆེད་རི་མོ་དེ་འདྲའི་གཏིང་ཟབ་པོ་ཞེ་པོ་དེ་འདྲ་བྲིས། ཡང་ནང་ལོགས་ལ་ཡང་ལྡེབས་རིས་དེ་འདྲ་ཡང་འཕྲོ་བརླག་ག་འདྲ་ག་འདྲ་འགྲོ་འདུག་ཟེར་ར། དེ་འདྲ་བྲིས། ལྡེབས་རིས་ནང་ལོགས་ལ་ཡང་འཕྲོ་བརླག་སྣ་ཁ་མི་འདྲ་མང་པོ་ཡོད་ར། སྐྱོན། ཆུ་གི་སྐྱོན་ཡོད་རེད། ཡང་སེར་ཁ་རྒྱག་རྒྱུ་ཡོད་རེད། སེར་ཁ་ནང་ལོགས་ལ་ཡང་སེར་ཁ་ཆེ་ཆུང་ཡོད་རེད། ད་དེ་འདྲའི་ཚང་མ་ཤོག་གུ་སྒང་བཀོད་བྱས་ར། འདི་ཀམ་པུ་ཊར་བེད་སྤྱོད་བྱས་བྱས་རི་མོ་དེ་བཟོས། ད་རི་མོ་དེ་བཟོས་ན་ནི་ཡང་ཁོ་རང་ཚོ་དགོན་པ་ནང་ལོགས་ལ་ཨོ་འདི་བཟོ་བཅོས་དེ་དེ་འདྲ་དེ་འདྲ་རྒྱག་དགོས་འདུག་ཟེར་ན་ནི་ང་ཚོས་ཀྱི་ངོས་ནས་རོགས་པ་བྱས། ད་དེ་འདྲའི་ད་ལྟ་ཡང་ལས་གཞི་དེ་འདྲའི་སྣ་ཁ་མི་འདྲ་གསུམ་བཞི་ཞིག་འགྲོ་བསྡད་ཡོད། ལགས་སེ། རྣམ་པ་ཚོ་གིས་ད་ལྟ་འདི་དང་ལྷན་དུ་ཨ་ནི་དེ་ད་ལྟ་དེ་བོད་ནང་ལོགས་ཀྱི་ད་ལྟ་དེ་སྔོན་1959 སྐབས་ཀྱི་59ནས་ད་60དེའི་གཡས་གཡོན་གྱི་ཨ་ནི་ཅིག་བོད་ནང་ལོགས་ཀྱི་ཡང་ཅིག་ཟུང་དཀར་གྱི་བརྒྱུད་ནས་པར་རིས་བླངས་རྒྱུ་དང་འདི་ཚོ་གི་ཐོག་ལ་ཡང་རྣམ་པ་ཚོ་གིས་ཉམས་ཞིབ་གནང་ཡ་དང་འདི་འདྲའི་གི་ལས་དོན་ཅིག་གནང་གི་འདུག་ལ། འདི་གི་བརྒྱུད་ནས་ཡང་ཅིག་སྐབས་དེ་དུས་ཀྱི་གནས་སྟངས་དང་ད་ད་ལྟའི་གི་གནས་སྟངས་ལ་གཞིགས་པ་ཡིན་ན་ཡང་ཅིག་བཟོ་བཀོད་ཁང་པ་བཟོ་བཀོད་རེད། ཡང་འདིའི་སྐབས་ཀྱི་ད་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་གི་འདི་ཚོ་གི་ཁོར་ཡུག་རེད། འདི་ཚོ་ལ་ཡང་ཅིག་འགྱུར་བ་ག་འདྲ་འགྲོ་ཅིག་རེད། ཕྱིན་ཤག་རེད། ད་འདི་ང་ཚོ་ཉམས་ཞིབ་བྱེད་ཡ་ནང་ལ་ནི་ཡང་ལས་གཞི་གཅིག་དེ་རེད། ད་ལྟ་1959 63བར་ལ་ཡང་ཨ་རི་གི་གསང་བའི་གི་གནམ་གྲུ་བཏང་རྒྱུ་ཡོད་ར། བོད་ནང་ལོགས། དེ་འདྲའི་གནམ་གྲུ་བཏང་རྒྱུ་དེ་ཚོས་ཀྱི་པར་མང་པོ་ཞེ་པོ་ཞིག་རྒྱག་ད་ཁོ་རང་ཚོ་གནམ་གྲུ་བཏང་ཡ་རྒྱུ་མཚན་དེ་གཙོ་བོ་དེ་ད་ཁོ་ཅི་དམག་གི་ཐོག་ནས་ར། ནིའུ་ཀི་ལི་ཡར་ཟེར་ར། ནིའུ་ཀི་ལི་ཡར་དང་དེ་འདྲའི་འདོད་མི་འདོད་ལྟ་ཡ་ཆེད་དུ་རེད། ད་འདི་མ་རེད། ང་ཚོའི་ལས་ཁུངས་དང་ད་ནི་ཡང་དགེ་རྒན་ཆེན་པོ་དང་དེ་འདྲའི་མཉམ་དུ་ལས་ཀ་བྱེད་བྱེད་ར། ཕར་National Archives ཟེར་ར། མེ་རི་ལེན་ལ་ཕར་འགྲོ་བྱས་པར་དེ་ཚོ་མཁོ་སྒྲུབ་བྱས། པར་ང་ཚོ་ཕར་འགྲོ་བྱས་ང་ཚོ་ལས་ཁུངས་ལས་བྱེད་ཁ་ཤས་ཕར་འགྲོ་བྱས་པར་8000ཅིག་ང་ཚོ་མཁོ་སྒྲུབ་བྱས་ཡིན་ར། ད་8000དེ་མཁོ་སྒྲུབ་བྱས་ཏེ་ཡང་ལས་སླ་པོ་ཡོད་མ་རེད། 8000ནང་ལོགས་ནས་ཡང་པར་དེ་ག་པར་རེད་འདོད་ལྟ་ཡ་དེ་ད་བོད་ས་ཆ་ཆེན་པོ་ཞིག་ར། ད་པར་དེ་ག་པར་ཡིན་མིན་ཡང་པར་ནང་ལོགས་ལ་དགོན་པ་དེ་གལ་སྲིད་ད་ཡུམ་བུ་ལྷ་ཁང་ན་ཁྱེད་རང་རྒྱ་ཡུམ་བུ་ལྷ་ཁང་སྐུ་པར་དང་ཡུམ་བུ་ལྷ་ཁང་འགྲོ་ཆ་བཞག་ན་ག་པར་འདུག་ཟེར་ར། ད་ཡུམ་བུ་ལྷ་ཁང་དེ་པར་དེ་རྙེད་དུས་ཨ་ནི་ཡུམ་བུ་ལྷ་ཁང་དེ་59དུས་ཚོད་ལ་གནམ་ནས་པར་རྒྱག་དུས་དེ་འདྲས་ཤིག་མཐོང་གི་འདུག་ཁོ་ཆེ་ཆུང་དེ་འདྲས་འདུག་གྱང་ར་དེ་འདྲས་འདུག་རྩིག་པ་དེ་འདྲས་འདུག་ཟེར་ར། ཐོག་ས་གཉིས་གསུམ་འདུག་ཟེར་ར། པར་དེ་ཚོ་གསལ་པོ་ཞིག་ཡོད་རེད། དམིགས་བསལ་གྱི་དཔེ་མི་གཅིག་གིས་བྲིས་ན་མཐོང་ཡ་དེ་འདྲས་ཡོད་རེད། ད་དེ་1959 63བར་ལ་ཡང་ཡུམ་བུ་ལྷ་ཁང་དེ་འདྲས་འདུག་ད་ཡང་1970 80རིག་གནས་གསར་བརྗེ་སྔོན་དང་རིག་གནས་གསར་བརྗེ་རྗེས་ལ་ར་ཡང་ཅིག་སེ་ཊ་ལའིཊ་ལ་ར། སེ་ཊ་ལའིཊ་གི་གནམ་ནས་པར་རྒྱག་རྒྱུ་འདི་ཡང་ང་ཚོས་མཁོ་སྒྲུབ་བྱས། ཡང་དེའི་བེད་སྤྱོད་བྱས་ནས་ཡང་ཡུམ་བུ་ལྷ་ཁང་འདི་ཁང་པ་འདི་ད་ང་ཚོ་བོད་ཀྱི་རྒྱལ་རབས་ནང་ལ་གལ་ཆེན་པོ་ཞིག་ར་ཡ། ད་དེ་ཡང་འགྱུར་བ་དེ་རིག་གནས་གསར་བརྗེ་སྐབས་དུ་བེད་སྐོར་མ་གཏོར་བཤིག་བཏང་བཞག་ཟེར་ར། ད་ཅི་ཡང་1990དེ་བ་ལ་ཡང་ཅིག་རྒྱ་ནག་གུ་ཡངས་འགྲོ་དུས་ར་ཡང་མགོ་ནས་ཡང་བསྐྱར་གསོ་བྱས་ནས་བཞེངས་བཞག་ཟེར་ར། ད་ཡང་འགྱུར་བ་དེ་འདྲས་འགྲོ་བཞག་ཟེར། ད་ཡུམ་བུ་ལྷ་ཁང་འགྲོ་ན་ཁང་པ་གཅིག་ར་ཡ། ད་ལྷ་ས་འགྲོ་ཕྱིན་བེད་སྐོར་གྲོང་ཁྱེར་སྐོར་ར་མི་འདྲ་འགྱུར་བ་དེ་འདྲས་ཤུགས་ཆེན་པོ་འགྲོ་བཞག་ཟེར། ད་ང་ཚོས་དེ་འདྲས་ཐོག་ནས་ལྟ་ཞིབ་བྱས། ད་དགོན་པ་ཁ་ཤས་དགའ་ལྡན་དགོན་པ་འགྲོ་ཕྱིན་ད་རིག་གནས་གསར་བརྗེ་སྐབས་དུ་བེད་སྐོར་རྩ་མེད་བཏང་ར་ཡ། ད་དེ་འདྲས་ཡང་ཅིག་གནམ་རྒྱ་སྐྱོར་པར་རེ་བེད་སྤྱོད་བྱས། ཡང་དེ་འདྲས་དེབ་དེ་འདྲས་སྣ་ཁ་མི་འདྲ་མང་པོ་ཞིག་བཏང་བྱས་ར། ང་ཚོའི་ངོས་ནས་བོད་ཡིག་ཐོག་ནས་རེད། ཡང་ཅིག་བོད་ཡིག་ཐོག་ནས་གཅིག་པོ་ཞིག་མ་རེད། བོད་ཡིག་ནང་ནས་ཅིག་དེབ་རྙིང་པ་དེ་འདྲ་ཡོད་ར། དེབ་ཐེར་དཀར་པོ་འདྲ་བོ་དང་ཡང་བུ་བཙུན་གྱི་དེབ་བྲིས་རྒྱུ་འདྲ་བོ་དང་རྒྱལ་རབས་བྱས། ཡང་དེ་འདྲའི་བླ་མ་དེ་འདྲའི་གི་ཡང་ཅིག་ཆོས་འབྱུང་དེ་འདྲའི་བྱས། དེ་འདྲའི་དེབ་དེ་འདྲ་ལྟ། ཡང་དབྱིན་ཇིའི་ཐོག་ནས་ཡང་དེ་འདྲའི་ཐོག་ལ་བོད་པའི་གི་རིག་གནས་སྐོར་མཁས་དབང་དེ་འདྲ་ཡོད་ར། ཁོང་ཚོས་གི་ཡང་ཅིག་ལོ་200 300 ཡང་རྒྱ་ངོས་ནས་བྲིས་རྒྱུ་དེ་འདྲ་ཡོད་ར། དེ་འདྲའི་ལྟ། ཡང་དེ་འདྲའི་པར་དེ་འདྲའི་ཡུལ་སྐོར་སྤྲོ་འཆམ་པ་གི་ཡང་ཅིག་1990དེ་བ་ལ་བོད་ཅིག་གུ་ཡངས་དང་དེ་པར་རྒྱག་རྒྱུ་དེ་འདྲ་དེ་འདྲའི་བེད་སྤྱོད་བྱས་ནས་ང་ཚོས་གི་འགྱུར་བ་དེ་ག་འདྲ་ག་འདྲ་འགྲོ་དེ་དེ་འདྲའི་ལྟ་བུ་རེད། ལགས། འདི་ནང་ལོགས་ནས་ཡང་འགྱུར་བ་དམིགས་བསལ་ཤུགས་ཆེ་བྱུང་བ་ཡིན་འདྲའི་ཚོར་སྣང་དེ་འདྲ་བྱུང་ཟེར། རེད། ད་ང་ཚོས་ནམ་རྒྱུན་བཤད་སྲོལ་ལ་རིག་གནས་གསར་བརྗེ་འགྲོ་བའི་དུས་ཚོད་ལ་བོད་ནང་ལོགས་ལ་དགོན་པ་6000ཅིག་གཏོར་བཤིག་བཏང་ཟེར་ཞེ་བོ་ར། ད་འདི་དངོས་གནས་རོ་ཞིག་འདུག་ང་ཚོས་རྩད་གཅོད་བྱེད་དུས་ར། ད་དགོན་པ་མང་པོ་ཞིག་ད་དངོས་གནས་བེད་ཁོ་ར་རྩ་མེད་བེད་ཁོ་ར་རྩ་མེད་འགྲོ་རྒྱུ་དེ་འདྲ་འདུག་ད་འདི་ང་ཚོས་ཀྱི་ལྟ་དུས་ར། ད་ད་ལྟ་དེ་འདྲའི་ཐོག་ལ་ཡང་ང་ཚོས་ཀྱི་ཅིག་རྩོམ་དེ་འདྲ་བྲིས། ཡང་ཕྱི་རྒྱལ་དེ་འདྲ་ཇར་ནལ་ཟེར་ར། ཇར་ནལ་དེ་འདྲ་ལ་ཡང་དེ་འདྲ་ཕར་སྤེལ་བྱས་ར། དེ་འདྲའི་པར་སྐྲུན་བྱས་ཡ་ད་དེ་འདྲའི་ཐོག་ནས་འགྲོ་དེར་ལ། ལགས་སེ། སྙན་གྲགས་ལགས་ད་ལྟ་བོད་ལ་ཡང་ཅིག་ཕེབས་བྱུང་ཡོད་ཟེར་བ། ཨ་ནི་ཕ་གིར་ཕེབས་དུས་ཙམ་པ་ལ་ཡང་ཅིག་བཟོ་བཀོད་དང་དེ་འདྲའི་གི་ཐོག་ནས་ཡང་ཅིག་ཐུགས་སྣང་དེ་འདྲ་དམིགས་བསལ་ག་འདྲ་བྱུང་སོང་། ད་སྙན་གྲགས་ལགས་ད་ལྟ་ཅིག་ དེང་རབས་ཀྱི་རྣམ་པ་ཅན་གྱི་ཡང་བཟོ་བཀོད་ལ་དོ་དབྱིངས་ཡོད་གསུང་གི་ཡོད་རེད་ལ། རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་ཡང་བོད་ནང་ལ་ཕེབས་གོ་སྐབས་བྱུང་དུས་ཙམ་པ་ལ་ཡང་འདི་ཚོ་གི་གནས་སྟངས་ལ་ཡང་དོ་སྣང་ག་འདྲ་བྱུང་སོང་། རེད། ད་བོད་ནང་ལ་འགྲོ་དུས་དངོས་གནས་སྐལ་བ་བཟང་པོ་ར། ད་ང་རང་དམིགས་བསལ་གྱི་དེ་སྔོན་མ་ནས་ང་རང་འདོད་པ་ཡོད་ར། ད་བོད་ནང་ལ་ང་བཙན་བྱོལ་སྐྱེས་སྐྱོ་ར། བོད་ནང་ལ་ད་འདི་ག་ང་རང་ཁང་བཟོའི་ལ་ཅིག་དབྱིངས་ཡོད་དུས་ར། བོད་ནང་ལ་འགྲོ་ཡ་སྔོན་མ་ནས་འདོད་པ་ཤུགས་ཆེན་པོ་ཡོད་དུས། ད་ཅིག་འགྲོ་དུས་ར་དངོས་གནས་ཧང་སང་ཡ་འདྲ་ཞིག་ད་བོད་པའི་གི་རིག་གཞུང་དང་དེ་འདྲ་ཡོད་ར། ཧང་སང་ཡ་འདྲ་ཞིག་མཐོང་སོང་ར། ད་ཇོ་ཁང་འདྲ་བྱས་པོ་ཏ་ལ་འདྲ་ན་ཁོ་གཏོར་བཤིག་ཐེབས་ཡོད་མ་རེད་བ། ད་ཡང་ཇོ་ཁང་གི་ཆུ་མཐར་ལ་ཡང་བར་སྐོར་དེ་འདྲ་ཁང་པ་རྙིང་པ་མང་པོ་ཞེ་པོ་ཅིག་གཏོར་བཤིག་ཐེབས་ཡོད་ར། ད་འདི་ལྟ་དུས་ཡང་ཅིག་དངོས་གནས་སེམས་པ་སྐྱོ་འདྲ་ཞིག་འདུག་ར། ཡང་དགོན་པ་གལ་སྲིད་ད་ཡང་དགའ་ལྡན་དགོན་པ་འདྲ་ཆ་བཞག་ན་ཡང་སྔོན་མ་རིག་གནས་གསར་བརྗེ་སྐབས་དུ་མ་གང་ཚང་གཏོར་བཤིག་བཏང་བྱས་ར། ཡང་གཞི་ནས་ཡང་ཁོ་རང་ཚོ་སྲིད་བྱུས་འགྱུར་བ་འགྲོ་དུས་ར། ཐོམ་འདྲ་ཞིག་བསམ་དུས་ར། ཡང་སྒོ་ནས་ཡང་འགྲོ་སོང་ཞུ་ཙང་ཡང་སྒོ་ནས་ཡར་བཞེངས་བྱས་ར། ད་ང་ཕར་དགའ་ལྡན་དགོན་པ་འགྲོ་དུས་ར། སེ་ར་དང་དགའ་ལྡན་དང་འདི་འདྲ་འགྲོ་ར། འགྲོ་དུས་ཨོ་ཁང་པ་འདི་རྙིང་པ་རེད། འདི་གསར་པ་རེད། ལྟ་ཡ་བྱོས་ར། ད་ང་འགྲོ་ཤ་ཚ་ང་དེ་རིང་སློབ་སྦྱོང་བྱེད་ངེས་ར། དེ་ཧ་གོ་འདུག་ཡ། ད་མི་གཞན་པའི་ཡུལ་སྐོར་སྤྲོ་འཆམ་པ་འདྲ་བྱས་ན་ད་ཧ་གོ་ར་གོ་ཡ་མེད་རྒྱུ་དེ་འདྲ་བཟོས་འདུག་ཡ། ད་འདི་ཡང་དངོས་གནས་དཀའ་ལས་ད་འདི་དཀའ་ལས་ཆེན་པོ་ར་ཡ། ད་འདི་མ་འོངས་པ་ལ་ཡང་ཨོ་རྒྱལ་རབས་འདི་དཔེ་ཁོ་ར་མགོ་ནས་བྲིས་རྒྱུ་འདྲ་ཅིག་ཆགས་སོང་ཡ། སྔོན་མ་གཏོར་བཤིག་བཏང་རྒྱུ་ཚང་མ་ཕལ་ཆེར་ད་དཔེ་ཡིག་གཟུགས་བསུབས་པ་ནང་བཞིན། རེད། གཏོར་བཤིག་བཏང་མེད་པ་འདྲ་ཅིག་བཟོ་ཡ་དེ་འདྲ་ཡོད་ར། དེ་འདྲས་ངས་དོ་སྣང་བྱུང་སོང་། སྙན་གྲགས་ལགས་ཀྱིས་སྣར་ཐང་དགོན་པ་དང་ཡང་ཅིག་ནང་ཆེན་ཕོ་བྲང་དེ་འདྲའི་ཅིག་ད་ག་རེ་ཞུ་དགོས་རེད། འཕྲུལ་ལས་བསྐྱར་གསོ་དེ་འདྲ་ཅིག་གནང་འདུག་རེད། འདིའི་ཐོག་ནས་ རེད། ད་ང་ཚོས་ཉམས་ཞིབ་བྱས་ཏེ་ད་བོད་པའི་དགོན་པ་ནང་ལོགས་ད་ང་རང་ཚོ་དེ་བཙན་བྱོལ་བསྡད་ར་ཡ། བཙན་བྱོལ་ནང་བསྡད་དུས་བོད་ནང་ལོགས་ཕར་འགྲོ་ཡ་ཁག་པོ་བྱས་ར། དེ་ག་བོད་ནང་ལོགས་ལ་ཡང་དེ་འདྲའི་ཐོག་ལ་ལས་ཀ་བྱེད་མཁན་མཉམ་དུ་ལས་ཀ་བྱེད་ན་ཁོ་རང་ཚོ་ཉེན་ཁ་ཡོད་ར། ད་ང་རང་ཚོ་བཙན་བྱོལ་རང་ལས་ཀ་བྱེད་ནས་ཨོ། སྣར་ཐང་དགོན་པ་འདྲ་ཆ་བཞག་ན་ད་བོད་ནང་ལོགས་ནས་པར་སྐྲུན་ཁང་དཔེ་སྐད་གྲགས་ཆེན་པོ་ར། སྣར་ཐང་དགོན་པ་དེ་ཡང་རིག་གནས་གསར་བརྗེ་སྐབས་དུ་དཔེ་གཏོར་བཤིག་ཞེ་པོ་ཅིག་བཏང་ཡོད་ར། ད་ང་ཚོས་ཀྱི་ད་ལྟ་གནམ་གྲུའི་པར་རྒྱག་རྒྱུ་ཡོད་ར། 1963 ལ་པར་རྒྱག་རྒྱུ་སྣར་ཐང་དགོན་པ་གི་པར་གསལ་པོ་ཞེ་པོ་ཅིག་ཡོད་ར། ད་འདི་ང་ཚོས་ཕ་ནས་མཁོ་སྤྲོད་བྱས་ར་ཨ་རི་ནས། ད་འདི་སྣར་ཐང་འདི་སྣར་ཐང་དགོན་པའི་པར་འདི་བེད་སྤྱོད་བྱས་བྱས་ར། ཨོ་སྣར་ཐང་དགོན་པ་སྔོན་མ་རིག་གནས་གསར་བརྗེ་དང་དེ་འདྲའི་བེད་གཏོར་བཤིག་མ་བཏང་སྔོན་ནས་དེ་འདྲས་དེ་འདྲས་འདུག་ཨོ་མཆོད་རྟེན་དེ་འདྲས་འདུག་སུམ་སྟོང་རྟེན་དེ་འདྲས་འདུག་སྒོ་མང་མཆོད་རྟེན་དེ་འདྲས་འདུག་ཟེར་ར། གྱང་ར་དེ་དེ་འདྲས་འདུག་ཟེར་ན་ཡ། དེ་འདྲས་ང་ཚོས་ཀྱི་ཉམས་ཞིབ་བྱས་བྱས་ར། ད་འདི་དེང་དུས་ཀྱི་ང་རང་ཚོས་ཀྱི་ད་ལས་ཀའི་ཐོག་ནས་དེ་འདྲས་ཀམ་པིའུ་ཊར་ནས་3D དེ་རི་ཀོན་སི་ཊྲག་ཤན་ཟེར་ར། ཌི་ཇི་ཊལ་རི་ཀོན་སི་ཊྲག་ཤན་དེ་འདྲས་ཀམ་པིའུ་ཊར་སོཕ་ཝེར་དེ་འདྲས་བེད་སྤྱོད་བྱས་བྱས་ར། དེ་ཀམ་པིའུ་ཊར་ནང་ལོགས་ལ་ཡ་སྣར་ཐང་དེ་སྔོན་མ་གཏོར་བཤིག་ག་འདྲས་མ་འགྲོ་སྔོན་ནས་ཡོད་ར། དེ་འདྲས་ཅིག་འདུག་ལབ་ནས་བཞེངས་བྱས་ར། ད་འདི་བེད་སྤྱོད་བྱས་བྱས་ཨོ་འགྱུར་བ་དེ་འདྲས་དེ་འདྲས་དེ་འདྲས་འགྲོ་ཤག་ལབ་ནས་ཉམས་ཞིབ་བྱས་བྱས་ར། དེ་འདྲས་འགྲོ་དེ། ཨ་ནི་མཉམ་དུ་ད་ལྟ་བཟོ་བཀོད་དང་ག་རེ་ཞུ་དགོས་རེད། ཨིན་ཇི་ནི་ཡ་རིང་མཉམ་དུ་འདུག་གནང་གི་འདུག་ལ། མང་ཆེ་གི་ཡང་ཅིག་སྡེ་ཚན་ལོགས་ཀ་ལོགས་ཀ་བྱས་ནས། རེད་རེད། འདི་ཁོ་རང་ཆེད་ལས་པ་འགྲོ་དགོས་ར། རེད་རེད། སྙན་གྲགས་ལགས་ཀྱིས་མཉམ་དུ་ཡང་གནང་དུས་ཙམ་པ་ལ་དམིགས་བསལ་གྱི་གདོང་ལེན་འདྲ་བོ་དང་འདི་འདྲ་འདྲ་བོ་བྱུང་གི་འདུག་རེད། ད་ཨ་རི་འདྲ་བོ་ཆ་ནིའུ་ཡོག་འདྲ་བོ་ཆ་བཞག་ན་ད་ངའི་ལས་ཀ་འདི་ཁང་བཟོ་དང་ཆེད་ལས་པ་གཉིས་ཆར་ང་ལག་ཁྱེར་ཡོད་ར། ཨར་ཁི་ཊེག་དང་ཨིན་ཇི་ནི་ཡར་གཉིས་ཆར་ལག་ཁྱེར་ཡོད་ཞིག་ཡིན། ངའི་སློབ་སྦྱོང་དེ་གཉིས་ཆར་བྱས་ར། ཉམས་མྱོང་དེ་གཉིས་ཆར་བསགས། ཡིག་ཚད་གཉིས་ཆར་དང་ལག་ཁྱེར་དེ་གཉིས་ཆར་ཡོད་བྱས། ད་ཨ་རི་འདྲ་བོ་ཆ་བཞག་ན་འདི་གཉིས་ཆར་ཡོད་མཁན་དཔེ་དཀོན་པོ་རེད། ད་གཅིག་ལ་ཁོ་རང་ལ་ལག་ཁྱེར་ལེན་ཡ་ལ་ཁོ་རང་ལོ་མང་པོ་འགོར་གི་ར་ཡ། ཡིག་ཚད་བྱས་སློབ་སྦྱོང་མང་པོ་བྱེད་དགོས་བྱས་ཡ་ཡིག་ཚད་བཏང་དགོས་ཡ་བྱས་དེ་འདྲ་བྱས་ནས། ད་ཨ་ནི་ང་རང་ནིའུ་ཡོག་འདྲ་བོ་ཆ་བཞག་ན་གཉིས་ཆར་བྱེད་དུས་ར་ཡ་ང་རང་ལ་ཡང་གཅིག་མི་གཞན་པ་དང་མ་འདྲ་བ་ད་ལྟ་ཕྱོགས་ལོགས་ཀ་འདྲ་བོ་ཞིག་མཐོང་གི་ར་ཡ། ད་གཙོ་བོ་དེ། དོན་དངོས་སུ་སློབ་སྦྱོང་བྱས་ལས་ཀ་བྱས་དེ་ཁང་པའི་ལས་ཀ་ར། ད་ཁང་པ་དེ་ལ་ཡང་ལྟ་ཕྱོགས་ནང་མི་འདྲ་བ་གཉིས་འདྲ་བོ་ཅིག་ཆགས་དེ་ར། གཅིག་དེ་གཅིག་ཨར་ཁི་ཊེག་ཅར་ལབ་ནི་ད་ཁང་བཟོ་ནང་སྒྱུ་རྩལ་གྱི་ད་དེ་འདྲའི་དེ་འདྲའི་ངོ་བོ་བྱས། ཚུར་ཕྱོགས་དེ་ཡང་གཅིག་འཆར་འགོད་པ་དེ་ཡང་གཅིག་ཚན་རིག་དང་རྩིས་རྒྱག་ཡ་དང་རྨང་གཞི་དེ་ག་འདྲས་འདུག་ཡ་དེ་འདྲའི་ལྟ་ཡ་གཅིག་ལྟ་ཕྱོགས་དེ་ལོགས་ཀ་བྱས། ཡང་དེ་དོན་དངོས་སུ་ཡོད་རྒྱུ་དེ་གཅིག་རང་གཅིག་པ་ཡིན་པ་འདྲ་ཞིག་ད་ངས་དེ་འདྲའི་འདྲ་བོ་ཞིག་ངོས་ལེན་བྱེད། ལགས་སེ། སྤྱིར་བཏང་ད་ང་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་ཁང་བཟོའི་གི་ལས་རིགས་ཐོག་ལ་ཡང་ཅིག་སློབ་སྦྱོང་སྦྱང་མཁན་དང་འདི་འདྲའི་གི་གནས་བབ་འདྲ་བོ་ག་འདྲ་འདུག་ད་སྔོན་མ་ཡིན་ན་ད་ལོ་ཆེ་བ་འདི་འདྲའི་དཀོན་པོ་རེད་ར། ད་ལོ་ཆེ་བ་གལ་སྲིད་ད་ང་བོད་ནང་ལ་ཡོད། བོད་ནང་ལོགས་ལ་ཡི་ཁ་ཤས་ཤིག་ཡོད་རེད་ར། ད་འདི་འདྲའི་ཅིག་ཤིང་བཟོ་དབུ་ལ་འདྲ་བོ་དང་ཨར་ལས་པ་དང་འདི་འདྲའི་ལས་ཀ་བྱེད་མཁན་འདི་འདྲའི་ལོ་ཆེ་འདི་ཚོ་མང་ཆེ་སྔོན་མའི་གི་ཅིག་ཁང་བཟོ་དང་དེ་འདྲའི་སྐོར་ལ་དོ་སྣང་བྱེད་མཁན་ར། ད་ཅིག་ཉམས་གསོ་བྱེད་མཁན་དང་དེ་འདྲའི་དོ་སྣང་བྱེད་མཁན་བྱས། ད་གསར་གཏོད་པ་བྱེད་མཁན་ལ་ཡང་ཅིག་ལོ་གཞོན་པ་ནང་ལོགས་ལ་བོད་ནང་ལོགས་ལ་ད་ངས་དཀོན་པོ་ཞེ་པོ་ཅིག་འདུག་ར། ད་བཙན་བྱོལ་ནང་ལོགས་ལ་ཡང་མང་ད་ད་ལྟ་གསར་པ་མང་པོ་སླེབས་འདུག་ཡ། ཨ་ནི་དེ་འདྲའི་ད་ང་རང་ཚོ་ལས་ཁུངས་ད་ནི་རྡ་རམ་ས་ལ་ལས་ཁུངས་འདྲ་ཆ་བཞག་ན་བོད་པའི་གཞོན་སྐྱེས་10་ཙམ་ཡོད་ར། ཁོ་རང་ཚོ་ཚང་མ་དེ་འདྲའི་སློབ་སྦྱོང་བྱེད་ཀྱི་ཡོད་བྱས། ད་མ་འོངས་པ་ལ་ཡག་པོ་ཆགས་ས་རེད་ཡ། ད་ད་ལྟའི་དུས་ཚོད་ནས་བཤད་དེ། འདི་སྔོན་གྱི་ང་ཚོའི་སྔོན་གྱི་མི་རབས་བྱོས་ར། འདི་བར་ལ་ཡང་ཏིས་ཅིག་རྗེས་ལུས་ཐེབས་ར། ད་འདི་ཁག་ཡོད་མ་རེད། ང་ཚོ་བཙན་བྱོལ་ལས་བྱོས་ར། ད་མ་འོངས་པ་ངས་ཡག་པོ་ཆགས་རེད་བསམ་གྱི་འདུག་ ལགས་སེ། ཨ་ནི་སྙན་གྲགས་ལགས་ཀྱི་ངོས་ནས་ཡང་ཅིག་ལས་ཁུངས་རྒྱ་སྐྱེད་བཏང་ཡ་གི་དེ་འདྲའི་གི་འཆར་གཞི་དང་དེ་འདྲ་ཡོད་ན་ག་འདྲ་ཡོད་ན། ད་ང་ད་ལྟ་དེ་རྡ་རམ་ས་ལ་ལས་ཁུངས་འདི་འགོ་བཙུགས་ལོ་2་འགྲོ་ར། ཨ་ནི་ད་ལོ་2་ནང་ལོགས་ལ་ང་རང་ཚོ་ལས་བྱེད་ཆེད་ལས་པ་ཚང་མ་ཡང་ཅིག་སྦྱོང་བརྡར་འདྲ་བོ་ཅིག་ཡག་པོ་ཅིག་རག་བྱས་ར། ཡང་ང་རང་ཡིན་ནའི་ད་རྒྱ་གར་ལ་ལས་ཀ་བྱེད་སྟངས་དེ་ཡང་ནིའུ་ཡོག་ཏུ་ལས་ཀ་བྱེད་སྟངས་འདྲ་གི་མ་ར། ཡང་དེ་ཡང་ང་རང་ཚོ་དེ་སྦྱོང་བརྡར་འདྲ་བོ་ཅིག་ར། ད་ག་ལེ་ག་ལེ་ང་ཚོ་ལས་ཁུངས་འདི་ལས་ཀ་དེ་ཡང་ཅིག་ཕོན་ཆེན་པོ་མང་པོ་མ་ཡ་བྱས། ཡང་ཅིག་རྒྱུ་ཆ་དེ་ཡག་པོ་བྱས། ལས་ཀ་དེ་ཚད་དང་ལྡན་པ་བྱས། ཨ་ནི་ད་རྒྱ་གར་འདྲ་བོ་ཆ་བཞག་ན་བོད་པའི་གི་ད་ཅི་ངས་ཞུས་ནང་བཞིན་ད་དུས་རབས་21་པའི་བོད་པའི་གི་ཁང་བཟོའི་གི་དཔེ་ཅིག་གསར་གཏོད་བྱེད་ཡ་དང་དེ་འདྲའི་གི་ཅིག་སྒྱུ་རྩལ་གྱི་ངོ་བོ་ཐོག་ནས་རང་ཡང་ཅིག་གསར་པ་བཟོ་ཡ་ཅིག་དེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ར། དེ་འདྲ་ལ་ང་དོ་སྣང་དམིགས་བསལ་གྱི་དོ་སྣང་ཅིག་བྱས། ད་ཅི་ངས་ཞུས་ནང་བཞིན་ཡང་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཅིག་འགྱུར་བ་འགྲོ་ཞིག་འགྲོ་ཡང་ཅིག་ང་ཚོ་ལ་ཡང་ཁང་པ་དེ་འདྲས་ཅིག་བཟོས་དང་ལབ་མཁན་དེ་འདྲས་ཡང་ཁོ་རང་ཚོ་དོ་སྣང་དེ་འདྲས་ལ་དོ་སྣང་ཡོད་མཁན་བྱས། བསམ་བློ་གུ་ཡངས་པོ་བཏང་མཁན་བྱས། དེ་འདྲས་ཡང་རང་ད་མང་མང་འགྲོ་ར། ད་དེ་འདྲས་ལ་བེད་སྤྱོད་བྱས་བྱས་ང་རང་ཚོ་གི་ལས་ཀ་དེ་ཡག་རུ་བཏང་ཡང་ད་དེ་འདྲས་དོ་སྣང་བྱས་ཡང་། ད་ངེད་ཀྱི་ཕལ་ཆེར་དྲི་བ་ཞུ་རྒྱུ་དེ་ཙམ་ཡིན། ཨ་ནི་ངེད་ཀྱི་དྲི་བ་ནང་ལོགས་ལ་ཡང་མ་ཚུད་པའི་གི་ཡང་གནད་དོན་གལ་ཆེན་པོ་དེ་འདྲ་ལྷག་ཡོད་ན། ལགས། ད་ངའི་ངོས་ནས་ཞུ་ཡས་གཅིག་ལ་ད་ལྟ་ང་རང་ངོས་ནས་ད་དབྱིངས་འགྲོ་གི་དོ་སྣང་དམིགས་བསལ་དོ་སྣང་བྱས་ཏེ་བོད་པའི་གི་ད་དུས་རབས་21་པ་དང་དེའི་གི་རྗེས་ལ་ད་མ་འོངས་པ་ལ་ད་འཛམ་བུ་གླིང་གི་རྒྱལ་སྤྱིའི་གི་སྡིངས་ཆ་ལ་སླེབས་ཡ་ཅིག་ར། དེ་འདྲའི་ཚོད་ལ་སླེབས་ཡ་ཅིག་ལ་ཁང་པའི་གི་ཁང་བཟོའི་གི་ཅིག་གསར་གཏོད་བྱེད་ཡ་ཅིག་ར། འདི་ང་རང་ཐབས་ཤེས་བཏང་གི་ཡོད་ར་ཡ། ད་འདི་ཡང་ད་སྒྱུ་རྩལ་ནང་ལོགས་སྣ་མི་འདྲ་མང་པོ་ཡོད་ར་ཡ། ད་རི་མོ་འབྲི་མཁན་ཡིན་ན་རེད། རྩོམ་འབྲི་མཁན་ཡིན་ན་རེད། རོལ་ཆ་བཏང་མཁན་ཡིན་ན་རེད། དུག་ལོག་གི་དེ་འདྲ་བཟོ་མཁན་ཡིན་ན་རེད། ད་སྒྱུ་རྩལ་མང་པོ་ཡོད་དོ་ར། ཚང་མ་ང་རང་ཚོ་ད་ང་རང་ཚོ་ངོས་ནས་ཧ་རི་བ་རི་བྱས་དེ་འདྲ་བྱེད་དགོས་ར་ཡ། ད་གསར་གཏོད་བྱས། ད་ང་རང་འདྲ་བོ་ཆ་བཞག་ན་ཁང་བཟོའི་སྐོར་ལ་དངོས་གནས་བཙན་བྱོལ་ནང་ལོགས་ལ་ཡིན་ན་རེད། བོད་ནང་ལོགས་ལ་ཅིག་ལས་ཀ་བྱེད་མཁན་དཀོན་པོ་འདུག་ཆེད་ལས་པ་དཀོན་པོ་ཞིག་འདུག་ར། བོད་མི། བོད་མི་ལ། བོད་མི་དཀོན་པོ་བྱས། འདི་ག་ལ་འདི་ནང་དོ་སྣང་བྱེད་མཁན་ཡང་དཀོན་པོ་བྱས། ད་དོ་སྣང་བྱེད་མཁན་ཡང་མང་ཆེ་གིས་ད་ང་རང་ཚོ་བཙན་བྱོལ་ཡིན་དུས། ང་རང་ཚོ་རིག་གཞུང་འདི་ཡང་ཅིག་ཉམས་པ་སླར་གསོ་བྱེད་ཡ་ལ་ཅིག་དོ་སྣང་ཤུགས་ཆེ་བྱས། གསར་གཏོད་བྱེད་ཡ་ལ་ཡང་ཅིག་འཐུས་ཤོར་འགྲོ་ཡ་བྱས། ཡང་འདི་གཅིག་པུ་ཞིག་མ་རེད། ད་གལ་སྲིད་ཡང་རྩོམ་འབྲི་མཁན་འདྲ་བོ་བྱས། རི་མོ་འབྲི་མཁན་འདྲ་བོ་བྱས་ན་ཁོ་རང་ལ་ཡང་ཅིག་མི་སོ་སོ་གཅིག་པུ་ཅིག་རྩོམ་ཅིག་བྲིས་ན་འགྲིག་གོ་ར་ཡ། ད་ང་འདྲ་བོ་ནས་ཡང་ཅིག་ཁང་བཟོའི་ལས་ཀ་བྱེད་དུས་མི་གཅིག་ཁང་པ་བཟོས་དུས་ཡང་མི་དེ་ལ་བལྟས་འོ་ར་ཡ། ད་མི་དེ་འདྲ་བོ་ཆ་བཞག་ན་ད་སྤྱི་ཚོགས་ང་རང་ཚོ་སྤྱི་ཚོགས་འདྲ་བོ་ཆ་བཞག་ན་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ཁང་བཟོའི་སྐོར་ལ་ཅིག་དོ་སྣང་ཡོད་མཁན་དེ་ཅིག་ཤེས་བྱ་འདྲ་བོ་ཅིག་ཡོན་ཏན་ཏོག་ཙམ་ཅིག་དགོས་ར་ཡ། ཚད་དང་། ཡང་ཡོན་ཏན་གཅིག་པོ་ཅིག་མ་རེད། དོ་སྣང་ཡོད་བྱས་ཡང་བསམ་བློ་བཏང་སྟངས་གུ་ཡངས་པོ་བྱས་ར། ཨ་ནི་ཡང་མ་འོངས་པ་ལ་ཅིག་དེང་དུས་ཀྱི་གསར་གཏོད་བྱས་དེ་གལ་ཆེན་པོ་ག་འདྲས་ཡིན་མིན་བྱས་ར། ཡང་ཁང་བཟོའི་གི་ཅིག་ལས་གཞི་ནང་ལོགས་ལ་ཡང་ག་འདྲས་ག་འདྲས་ལས་ཀ་དེ་ཅིག་རིམ་པ་ག་འདྲས་ག་འདྲས་འགྲོ་དགོས་ཡོད་མེད་དང་འགྲོ་སོང་དང་ཅིག་ཡོད་ར། དེ་འདྲའི་ཐོག་ལ་ཡང་ཅིག་དོ་སྣང་བྱེད་མཁན་ཅིག་ངས་དཀོན་པོ་འདྲ་བོ་ཅིག་མཐོང་སོང་ར། ད་དེ་ཡང་གནས་ཚད་དེ་ཡང་སྤྱི་ཚོགས་ཁོ་རང་གི་གནས་ཚད་དེ་ཡང་ཏོག་ཙམ་ཡར་སླེབས་ན་མ་ཤེས་ར། ཡང་ང་ཚོའི་ངོས་ནས་ལས་ཀ་བྱས་ཏེ་ཏོག་ཙམ་ཁག་པོ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་དོ་སྣང་བྱུང་སོང་ར། ལགས་སེ། ཨ་ནི་ངས་བཅར་འདྲི་ཞུ་རྒྱུ་དེ་ཙམ་ཡིན། དེ་རིང་སྙན་གྲགས་ལགས་ང་ཚོའི་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་དུ་ཕེབས་བྱས་ད་ལྟ་སྙན་གྲགས་ལགས་ཀྱིས་གཉེར་བཞིན་པའི་གི་བཟོ་བཀོད་རེད། ད་ག་ནང་བཞིན་གྱི་འཆར་འགོད་རེད། ཨ་ནི་ཉམས་གསོ་དང་ཉམས་ཞིབ་དེ་འདྲའི་གི་ཐོག་ལ་ཡང་བཀའ་མོལ་གནང་བ་དེ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།